དོར་ཟེར་དུས་མར་གཡུག་ཡ་རེད། དེ་ཚང་མ་ལོ་ང་ཚོ་སོ་སོ་གི་སེམས་བློ་བཏང་ཐུབ་ན། ལས་ཀ་གོ་སྐྱོར་ག་རེ་བརྒྱབ་ནས་དེ་ཚང་མ་ལོ་ཉམས་ལེན་གྱི་གྲངས་ལ་འགྲོ་གི་ཡོད་རེད། བསམ་ཚུལ་དེའི་སྐོར་ལ་གསུངས་ཡོད་རེད། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཡིན་ན་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡིན་འོ་ཡིན། དེ་རིང་ང་ཚོ་ངའི་བརྙན་ཐུང་འདི་དཔེ་རིང་པོ་ཆགས་ས་རེད། རྣམ་པ་ཚོ་ཚང་མ་ཡོད་ལ་ཡག་པོ་བྱས་ནས་གཟིགས་རོགས་གནང་། ཨ་ནི་ཚང་མ་ཡོད་ལ་མཉེས་པོ་བྱུང་བའི་རེ་བ་ཡིན། དེ་རིང་ང་ཚོ་གི་ད་གཟའ་ཉི་མ་རེད། འོ་དེ་བྱས་ཙང་ང་ཚོ་འདི་ལ་དེ་ཐོག་ལ་ཨ་ནི་བརྙན་ཐུང་བཟོ་ཡ་ཡིན། དང་པོ་ག་རེ་བྱས་རེད། དེ་ཙང་ང་ཚོ་འགྲོ་ཟིན་ནས་སླེབས་པ་ཡིན། ཡིན་དུས་སྐབས་ལ། ཨ་ནི་ད་དེ་རིང་དང་པོ་ག་རེ་བྱས་རེད། ང་ཚོ་གུང་སེང་རེད་ཤག་ར། ཨ་ནི་ཡིག་ཚད་ད་ཚར་ཡོད་མ་རེད། ཡིག་ཚད་གཅིག་རང་གཅིག་ལྷག་ཡོད་རེད། ད་དེ་འབྲི་རྒྱུགས་མཚན་ཉིད་འབྲི་རྒྱུགས་ལྷག་ཡོད་རེད། གཞན་དག་ཚང་མ་ཚར་ཚར་རེད། ཨ་ནི་དེ་རིང་འདི་ལ་ཨ་ནི་དང་པོ་ང་ཚོ་ག་རེ་བྱས་རེད། གཙང་མ་བཟོས་རེད། ད་ང་ཚོ་འཛིན་གྲྭ་དང་ཨ་ནི་འོག་མ་འཛིན་གྲྭ་གཉིས་ག་རེ་བྱས་རེད་ལབ་ན་དང་པོ་བཟོས་རེད། འོ་དེ་ལ་ད་དེ་འདི་ག་རེ་རེད། ང་ཚོ་གི་ཡུ་ར་རེད་ར། ཨ་ནི་གཞན་དག་ཡང་སྐད་མི་འདྲ་བ་ལ་ག་རེ་ཡོད་ན་དེ་ལ་ག་རེ་ལབ་ཀྱི་རེད། ཨ་ནི་ཆེ་ན་རོ་ནང་ཨ་ནི་དེ་ལ་ཡུ་ར་ལབ་ཀྱི་ར། འོ་འདི་གཙང་མ་བཟོས་རེད། ང་ཚོ་ད་གཙང་མ་ད་དེ་འདྲའི་བྱས་ནས་མ་གཙང་མ་བཟོས་རེད་ད། ད་པ་ང་ཚོ་འཛིན་གྲྭ་གཅིག་པ་གཅིག་སླེབས་ཚར། ད་ག་ཚོད་སླེབས་ཡིན་ན། དེ་རིང་གི་འདི་ལ་ང་གནམ་གཤིས་སྟོན་དགོས་རོགས། ང་ཚོའི་རྡ་རམ་ས་ལ་གི་གནམ་གཤིས་ག་འདྲ་རེད་ཤག་ང་ཚོ་གི་དགོན་པ་ད་དེ་ནས་དཔེ་སྙིང་རྗེ་མཐོང་གི་འདུག་ད། དེ་དགོན་པ་ཨ་ནི་དེ་སྒང་ལ་ད་དེ་གནམ་གཤིས་རེད་ཤག་གནམ་གཤིས་དེ་ནས་མཐོང་གི་འདུག་དེ་རིང་གི་གནམ་གཤིས་དེ་མཐོང་གི་འདུག་ད་ང་དེ་རིང་གཙང་མ་བཟོ་མཁན་འདྲ་བོ་མི་འདུག་ད་སྤང་རེ་ཁོ་རང་གོ་མི་འདུག་འོ་དེ་ཡིན་ན་སྐྱོན་མ་རེད་ད། ཨ་ནི་ག་རེ་བྱས་རེད་ལ་དང་པོ་ང་ཚོ་གཙང་མ་བཟོས་ར། འོ་གཙང་མ་བཟོ་གི་དེ་ལག་ཆ་དེ་ལེན་ག་འགྲོ་ཡ་ཡིན། ལག་ཆ་ག་བ་ཡོད་རེད་ལབ་ན་འོ་ལ་ཡོད། ག་རེ་ཡོད་ན་ག་ཧ་གོ་ད། ལག་ཆ་རག་གི་ཡོད་ན་མེད་ན། ད་ལྟ་ང་ཚོ་གཙང་མ་བཟོ་མཁན་ཏིག་ཏིག་འདུག་ཚར་སོང་ཡ། ཨ་ནི་ད་ལྟ་ཆ་ཚང་བྱེད་ལས་མི་འདུག་ལག་ཆ་རག་སེ། ཆ་མ་འདུག་ཆ་མ་འདུག་ང་ཚོ་ཆ་མ་དེ་འདྲ་བ་ཅིག་བཟོ་དགོས་བསམ་སོང་། ད་མ་འོངས་པ་ལ་ཡང་བསྐྱར་ཁ་སང་ཧ་མ་ཐེངས་མ་གཅིག་བཟོ་རེད་ར། ཨ་ནི་ཡང་བསྐྱར་དེ་བརླག་ཚར་ཤག་ད་འདི་ལ་སྤུ་གུ་འདི་ཚོ་ག་ནས་གཙང་མ་བཟོ་གི་འདུག་དང་པོ་ཆུ་གཏོར་གི་འདུག་ར། འོ་དེ་བཞིན་དེ་བཞིན་གཙང་མ་བཟོས་རེད། ད་ང་ཚོ་དགོན་པ་ཆེ་སྟོན་ཆགས་པ་དེ་ནི་ཡ་དེ་སི། ད་ང་སྤུ་གུ་འདི་ཚོ་དེ་ནས་གཙང་མ་བཟོས་རེད། དེ་ང་ཚོ་གི་ཆོས་ར་རྙིང་པ་དེ་རེད། ད་ཕ་གི་ལ་ད་ང་ཚོ་གི་ཨ་ནི་ཁ་ཤས་ཤིག་འདུག་དེ་དེ། དེ་སི་ག་ཁྱེད་ཚོ་མཐོང་གི་འདུག་ཧའི་ལ་ཡ་ད་ལ་ད། ང་ཚོ་སབ་སི་ཀ་རའི་བར་ཚང་ཚང་ལ་ཧའི་ལ་ད། Keep supporting her. Thank you. ད་ང་ཚོ་གི་ད་དགོན་པའི་འདི་ང་ཚོ་གི་འདུ་ཁང་ར་ད། འདུ་ཁང་དེ་ནས་དེ་འདྲ་མཐོང་གི་འདུག་དེ་སྐབས་སུ་དེ་ནས་ཡ་ཁྱེད་ཀྱི་ར་དེ་ནས་ཡ་གཟིམ་ཁང་ཡོད་རེད། དཔེ་ཁྲིད་གཟིམ་ཁང་ཡོད་རེད། ནི་དེ་ཕ་གི་ལྟད་མོ་ལྟ་ས་ཡོད་རེད། དེ་སྒང་ལ་ཡང་ག་གཟིམ་ཁང་ཡོད་རེད། ད་དེ་ལ་སྤུ་གུ་དེ་ཚོ་ག་འདྲ་གཙང་མ་བཟོ་གི་འདུག་གཙང་མ་ཡག་པོ་བཟོ་གི་འདུག་ད་ད། ཁྱེད་ཀྱི་མི་འདུག་ཁྱེད་ཀྱི་མི་འདུག་ལ། ད་ལ་དྭགས་ཀྱི་སྤུ་གུ་ར་འོ་འདི་ཚོ་ད་ཁྱེད་ཀྱི་ཡིན་ས་མ་རེད། ད་ད་ང་ཚོ་གི་གནམ་གཤིས་འདི་འདྲ་མཐོང་གི་འདུག་ད། དེ་ཆ་ཚང་གཅིག་ང་ཚོ་གི་ཤག་རེད། དེ་འོག་ལ་ལས་ཁུངས་ཡོད་རེད། རྣམ་པ་ཚོ་ཚང་མ། དེ་འདི་ལ་ང་ཚོ་རྒྱ་གར་ཡང་ག་རེ་དེ་རྒྱ་སྒོ་གཉིས་ཡོད་རེད་ར། དེ་ཆེ་ཡ་དེ་རེད། སྒང་ལ་ཡང་ཆུང་བ་གཅིག་ཡོད་རེད། ད་དེ་རེད། ཆོས་ར་ཆ་ཚང་དེ་འདྲ་ཅན་ཆགས་ཡོད་རེད། ད་ད་ང་ཚོ་འདུ་ཁང་ཚང་མ་བཟོ་གི་ར། འོ་དེ་ཆ་ཚང་ད་ད་དེ་ས་ལ་ཆ་ཚང་ལ་ལས་ཀ་བྱེད་དེ་ཡོད་ར། འོ་དེ་ཚང་འཛོམས་པོ་ཆགས་དེ་རེད། དེ་བྱེད་ལས་གཙང་མ་བཟོ་ན་དཔེ་ཡག་པོ་ཆགས་ཀྱི་རེད། ད་དེ་ང་ཚོ་གི་འདུ་ཁང་བཟོ་ཡག་གི་ལག་ཆ་དེ་དེ། ད་ཚོ་འགྲོ་ཚ་འགྲོ་ཡོད་རེད། ད་ང་ཚོ་འདུ་ཁང་ཚ་འགྲོ་ཡོད་རེད། ཚ་འགྲོ། ད་ང་ཚོ་ལག་ཆ་དེ་ད་ལག་ཆ་རག་གི་དེ། ད་ག་རེ་བྱས་ན་དེ་ཅ་ལག་མང་པོ་འདུག་ར། འོ་དེ་ཅི་ཙང་ད་ད་ཁོ་ལག་ཆ་སྐྱོན་ཡོད་འདུག་དེ་དཔེ་དེ་མ་རེད། ཆེ་ཡ་དེ་མི་འདུག་ད་ང་ཚོ་དེ་གི་འགྲིག་ས་རེད་བསམ་བསམ་གྱི་འདུག་ཧ་ལོ། ཧ་ལོ། དེ་གཞན་དག་མི་འདུག་ང་གཙང་མ་བཟོ་ཡ་ལ་ག་རེ་དགོས་རེད་ལབ་ན་དེ་འདྲ་བྱེད་དགོས་རེད། ད་ང་ཚོ་ཡུ་ར་ར་ཡུ་ར་འདི་གཙང་མ་བཟོ་ཡ་དེ་ལ། ཆ་མ་རིང་པོ་གཅིག་ཁྱེར་སོང་། ད་གཅིག་གིས་འགྲིག་གི་ཟེར། ད་ཡང་ཆེན་ཆུང་ཆུང་མི་འདུག་ཆ་མ་གས། ཆུང་ཆུང་ཅི་ཡང་མི་འདུག་ད་ང་ཆ་མ་ཆ་མ་ཆ་ཚང་ཅིག་བཟོ་ཚར་ཤག་འོ་འདི། ད་ང་ཆ་མ་དེ་ར་མ་སོང་། ད་དེ་གཅིག་ར་སོང་ར། ད་ང་ཚོ་ག་རེ་ཡུ་ར་གཙང་མ་བཟོ་གི་རེད། རྣམ་པ་ཚོ་མཁྱེན་གྱི་རེད། རྣམ་པ་ང་སྔས་མ་ང་ཐ་མ་ཅིག་ཐོན་ཡིན་ར། ཡིན་འདི་ག་སོ་ལ། ད་ང་ཚོ་ཡུ་ར་དེ་ནས་ཡ་ཡུ་ར་ཅིག་ཡོད་རེད། ད་དེ་དེ་ཡུ་ར་དེ་ད་ཁྱེད་ལ་ཡང་གཙང་མ་བཟོ་རེད་ད། ད་འདི་ནས་ཡར་འགྲོ་གི་ཡོད་ང་ཚོ། ཞིང་རྨོ་གི་འགྲོ་ཅི་ད། གཙང་མ་བཟོ་གི་འདུག་དེ་རིང་ཞེ་དྲག་གཙང་མ་བཟོ་པ་མི་འདུག་ར། ཐ་ལ་མ་གཏོགས་མི་འདུག་ག་ཤེད་ནས་ཕ་གི་སྒང་ནས་ཡིན། ང་ཚོ་ཡུ་ར་འདི་བཀག་ཡོད་ར། འོ་འདི། ཨ་ནི་བཀག་ཡོད་ར། ད་འདི་ཙང་དེ་ནས་ཡ། ཡུ་ར་གཙང་མ་ཆགས་བསྡད་ཤག་དངོས་གནས་ཡག་པོ་འདུག་ག་ཤེད་ན་འདི་ལ་འདུ་ཁང་ར། ཡིན་འདི་སྐབས་ལ་འདི་ལ་ཡུ་ར་འཛོར་པོ་ཡོད་ན་ཡག་པོ་ཡོད་མ་རེད། ད་ང་ག་རེ་བྱ་རེད། དེ་དེ་གད་སྙིགས་མ་སུམ་མཁན་རེད། ང་གད་སྙིགས་སུམ་མཁན། གད་སྙིགས་ཡ་དུས་མཁན། ཨོ། བོ་རི་ཁྱེར་དྲན་པ་བརྗེད་བྱ་བ། གད་སྙིགས་སྲུང་མཁན་འདི། འདི་ལ་ང་ཚོ་ཆུ་ལེན་གྱི་ཡོད། ཆུ་ལེན་བྱས་ནས་ཡུ་ར་ལ་བཤོས་ར། ཆུ་བཤོས་ཚར་བ་བྱས་ནས་ཨ་ནི་ང་ཚོ་འདི་ནས་ཡུ་ར་གཙང་མ་ཆགས་ཀྱི་རེད། ད་ཡུ་ར་གསར་པ་འདི་ག་བ་ཚོས་བཏོན་ཡོད་རེད་ལ། ད་འདི་ནས་ཡུ་ར་གསར་པ་ཅིག་བཏོན་ཡོད་རེད། འདུ་ཁང་གི་སྒོ་འགྲམ་ནས། དེ་ང་ཚོ་ཆ་ཚང་གི་ཆུ་རེད། ཆུ་འདི་ང་ཚོ་གི་ཆུ། བོད་སྐད་ལ་དེ་ཆུ་བཀང་ས་ལ་དེ་ལ་ག་རེ་ལབ་ཀྱི་རེད། དམིགས་བསལ་གྱི་མིང་། ད་ང་དམིགས་བསལ་གྱི་མིང་གི་ཧ་གོ་མ་སོང་། ད་ཆ་ངན་འདི་ག་རེ་ཡོད་ན་འདི་ཆུ་བཀང་ས་འདི་ལ། གཙང་མ་རེད་ཤག་ག་རེ་བྱས་ན་ད་དེ་སྒང་ནས་ཡུ་ར་ཅིག་ཡོད་ར། འོ་དེ་བཀག་ཡོད་རེད། འོ་དེ་བྱས་ཙང་། ད་ཡང་དེ་ཆུ་ཁྱེར་ནས་ཡུ་ར་ལ་བཤོས་རེད་ཤོག་ཞེས་མ་ཤོག་ཨོ་ཨོ། དེ་ནས་ཤོག་ག་རེ་བྱེད་གོ། དེ་ནས་ཤོག་མི་འདུག་དེ་ནས་གཙང་མ་འདུག་ཕ་འོ་ནི་ཨོ་ཡ་ཡ། ད་ང་ཚོ། དེ། ཨོ། ད། ཨོ་ད་ཤི་ལེ། ཡ་ཟེ། དེ་ལ་ཡང་ཤེས་པས། ད། དེ་ནས་ཤོད་ཚར། ཡག་པོ་འགྲོ་གི། ཡེ་ཡེ་ང་ཚོ་ཡེ། ནམ་རྒྱུན་ང་ཚོ་འདི་ལ་ཆུ་ཏོག་ཙམ་དཀོན་པོ་ཡོད་རེད། དེང་སང་ཡང་གཞུང་ཆུ་ཡག་པོ་སླེབས་ཀྱི་འདུག་ར། ཏོག་ཙམ་ཆུ་ཏོག་ཙམ་ཤོད་ཡག་པོ་འདུག་གང་ལ། ཨ་ནི་གཞུང་ཆུ་ཏོག་ཙམ་ཆ་ཡོད་ང་ཚོ་ཡ། དེ་གཞུང་ཆུ་སླེབས་བསྡད་ཤག་དེ་གཞུང་ཆུ་རེད་མ་སོང་། ད་ང་ཚོ་དགོན་པ་ལ་ད་ལྟ་དེ་རིང་གཟའ་ཉི་མ་ལ་ཨ་ནི་ང་ཚོ་ཚང་མ་ཆ་ག་རེ་དེ་གཙང་མ་བཟོ་གི་རེད་ད། རྒན་གཞོན་བར་གསུམ་ཆ་ཚང་གིས་ང་ཚོའི་དགོན་པ་ལ་ད་ལྟ་གཙང་མ་བཟོ་གི་རེད། ཡིན་ནའི་ང་ཚོ་ཆ་ཚང་གིས་ད་ལྟ་བརྙན་ཐུང་བཟོ་ཐུབ་ས་མ་རེད། ག་རེ་བྱས་ན་ང་ཚོས་ཡུ་ར་གཙང་མ་བཟོ་གི་ར། འོ་དེ་བྱས་ཙང་། ཆུ་འབབ་ཀྱི་འདུག་ལབ་ཀྱི། གནམ་ནས་ཆར་པ་འབབ་ཀྱི་འདུག་ལབ་དགོས་རེད། ཆུ་འབབ་ཀྱི་འདུག་ལབ་དགོས་རེད་ལབ་ཀྱི། གནམ་ནས་ཆར་པ་འབབ་ཀྱི་འདུག་སེམས་པ་ལ་ཆུ་ཆར་པ་མ་རེད་ཤག་གང་ནས། དེ་ཆུ་བཀང་ས་དེ་ནས་ཆུ་འབབ་བསྡད་ཤག་ཆུ་ལུད་བསྡད་ཤག་འབབ་བསྡད་ཤག་ཆུ་ལུད་བསྡད་ཤག་འབྱོར་པ་ཞེ་དྲག་མི་འདུག་ར། ཕ་གི་ལ་ཏོག་ཙམ་འོ་འདུག་འབྱོར་པ་འདུག་ར། མ་གཞི་ཞེ་དྲག་འབྱོར་མི་འདུག་མ་གཞི་དེ་ན་ཡ་ཏོག་ཙམ་འབྱོར་པ་ཡོང་གི་རེད་ར། ད་འབྱོར་པ་ཞེ་དྲག་མི་འདུག་ང་ནི་ད་གིན་འདི་འདྲའི་གནམ་གཤིས་ཆགས་ཀྱི་མ་རེད་སོང་། ཡག་པོ་ཆགས་བསྡད་རེད་ང་ཚོ་གི་དེ། དགེ་ལྡན་ཆོས་གླིང་། ཚང་མ་གིས་དགའ་ལྡན་ཆོས་གླིང་དགའ་ལྡན་ཆོས་གླིང་ལབ་ཀྱི་འདུག་དགའ་ལྡན་ཆོས་གླིང་མ་རེད། ད་ང་ཚོ་དགོན་པ་དགེ་ལྡན་ཆོས་གླིང་རེད། དགེ་ལྡན་ཆོས་གླིང་། ད་རྣམ་པ་ཚོ་གཟིགས་དང་། དགའ་ལྡན་ཆོས་གླིང་མ་རེད་ཅིག་དགེ་ལྡན་ཆོས་གླིང་རེད། དགེ་ད་ག་འགྲིག་མི་དགེ། དགེ་ལྡན་ཆོས་གླིང་དགའ་ལྡན་ཆོས་གླིང་མ་རེད། དེ་ནས་ཆགས་བསྡད་ཤག་གནམ་གཤིས་ཡོད་ཡག་པོ་ཆགས་བསྡད་ཤག་ད། ད་ང་ཚོ་གི་གནམ་གཤིས་རྡ་རམ་ས་གི་གནམ་གཤིས་དེ་ནས་ཆགས་བསྡད་ཤག་དེ་རིང་། དེ་འདི་ནས་ཡ་ད་ང་ཚོ་ཐབ་ཚང་བྱས་རྒན་ལགས་ཚོ་བཞུགས་ས། མཁན་རིན་པོ་ཆེ་བཞུགས་ས། དེ་འདི་ག་རེ་ལབ་ཀྱི་རེད། རྣམ་པ་སོ་སོ། མཆན་འབྲི་རོགས་བྱེད་ལོ། འདི་ལ་ག་རེ་རེད། ང་ཚོའི་ཆུ་བཀང་ས་དེ་ལ་དམིགས་བསལ་མིང་ཡོད་རེད། ཙུ་ཝེ། ད་ང་ཚོ་འདི་ད་དེ་རིང་འདི་ཆགས་བསྡད་ཤག་དངོས་གནས་ཀྱི་འདི་དེ་ལ་བཀག་ཡ་ཞིག་ཡོད་རེད། ད་དེ་མི་འདུག་ད་འཛོར་པོ་དེ་ནས་ཆགས་བསྡད་ཤག་འཛོར་པོ་ཆགས་བསྡད་ཤག་ཁོ་དེ་ལྕགས་དེ་ཁྱེར་ཡོང་། ད་ཚང་མ་ཆུ་འོར་འགྲོ་སོང་། ད་ག་རེ་བྱེད་ཀྱི། ཨ་ལས་འདི་ན་ཅི་གང་ཡིན་ཟེར་ར། ཝ། ཚང་མ་འགྲོ་སོང་ཡ། འཛོར་པོ། བྱས་ཙང་འགག་བསྡད་ཡིན་རེད་ཟེར། ཕ་གི་རེད་འགག་འདི་དེ། དེ་ནས་དེ། ཨོ་ཆུ་དེ་ནས་འགྲོ་ཡོད་རེད་ང་ཚོ། དེ་ནས་ཅི་དེ་ནས་ཅི་ས་ཙང་ག་བ་འགྲོ་གི་ན་གང་ཞིག་དེ་ནས་མ་འགྲོ་ཡོད་རེད། ད་ང་ཚོ་གི་དེ་ན། གཞུང་ཆུ་དེ་རེད། འོ་དེ་ལ་ཡག་པོ་སླེབས་མི་འདུག་ར། གང་དེ་ལ་ད་ང་ཚོ་བསྡད་ས་དེ་ལ་ཡག་པོ་སླེབས་ཤག་ར། ད་ལྟ་དེ་ལ་ཡག་པོ་སླེབས་མི་འདུག་ར། ང་ཚོ་ཆུ་ག་པར་ལེན་གྱི་ཡོད་ལབ་ན་ཁྲུས་ཁང་ནས་ལེན་གྱི་ཡོད་ར། ད་དེ་ནས་ང་ཚོ་ཆུ་དེ་ནས་ཡར་བླུག་གི། ཆུ་བཤལ་གྱི་ཡོད་ར། དེ་ནས་ཆུ་བཤལ་གྱི་ཡོད། ང་ཚོ་ད་དེ་ནས་ཆུ་བཤལ་གྱི་ཡོད། ང་ཚོའི་ཁ་ཅིག་ཡོད་ར། ད་འོ་ལ་ཡོད་རེད། བསྟན་སྒྲོལ་མ། ད་མེད་ས། ང་ཚོ་གི་ཡོད་ར། ཆ་ཚང་གི་གཙང་མ་བཟོ་ཚར་སོང་། ད་འདི་ལ། ཨུ་ཧུ། འདི་ནི་མ་ཟ་ན་ཚར་སོང་། འདི་ནི་མ་བཟོ་བཟོ་ས་རེད་ད། ཕ་ཡུལ་ལ་མེ་སྒྲ་བཏང་ཡིན་འདུག་ད། ཧའི། གོ་ཡི་ས་མ་རེད། ད་ས་ལྕགས་ཀྱི་ཡོད་རེད། ལྕགས་དེ་བརླག་བྱས་ད་འདི་སྟེང་གི་ད་ཁོ་རང་གི་ག་རེ་བྱེད་ཀྱི་འདུག་ལབ་ན། དེ་འགྱིག་དེ་ཅིག་ག་ཡ་རེད་ཤག་རྗེས་ལ་ཡང་བསྐྱར་ལྕགས་ཅིག་ཁྱེར་ཡོང་ཡིན་ཚེ་ནས་ང་ཚོ་དེ་འགྱིག་ཝེ། ཨའོ། ག་རེ་བྱས་རེད། ཆུ་གང་ཡང་དེ་ཡ་སྐྱ་ཡ་རེད། ཝན་ཊུ་ཐི་རི། ང་ཡོང་གི་ཡོད། ཡིན་ད་ཡིན་ད་ཡིན་ད། ཨ་ཡ། ཨོ་ཀེ། ཤུགས་ཆེན་པོ་འདུག་ཤུགས་ཆེན་པོ་འདུག་ང་ཡང་བི་ཀེ་ལྟ་ཡང་འདུག་ཨ་མ་གོར་མི་འདུག་བས། དེ་ནི་དེ་ནི། ཤུགས་རྒྱབ་ཤུགས་རྒྱབ། One, two, three. གཅིག་གཉིས་གསུམ། གཅིག་ཨ་མ་དེ་རྒྱག་ཐུབ་ས་མ་རེད་ལོ། ཤུགས་རྒྱབ་ཤུགས་རྒྱབ། One, two, three. མི་འདུག་ད་ང་ཚོར་ཤུགས་མི་འདུག་ཤུགས་མི་འདུག་འདི་ནི་ཆེན་པོ་ཅིག་ཨ་མ། གཅིག་གཉིས་གསུམ། འདི་ལམ་འགྲོ་གི་འདུག་དེ་ག་རེ་ཐེབས་འདུག My God. གང་ལ་ག་རེ་ཁྱ། ཡ་ཡ། One, two, three. ག་རེ་བྱས་རེད་ལ་རེ་ཐག་པ་གར་གི་འདུག་ཐག་པ། འདི་འདི་ལྟར་དུ། གཉིས་གསུམ། མ་སྐྱེ། མ་ནི་ཤུགས་ཆེན་པོ་འདུག་ད། ཨ་ར་ཤུགས་མ་ནི་ཤུགས་ཆེན་པོ་འདུག་ས། One, two, three. Okay. One, two, three. དངོས་གནས་ཤུགས་ཆེན་པོ་འདུག་ད་ལྟ། ང་ཚོ་ཨ་ནེ་ཚོ་ཤུགས་ཆེན་པོ་འདུག་ད། དངོས་གནས་ཤུགས་ཆེན་པོ་འདུག་ད། ཨ་ནེ་སྟོན་གོ། ད་དེ། དེ་ནས་ས་ཆ་ཕ་གི་ནས་སྐྱེས་ཚར་རེད་ང་ཚོ། ལག་པ་དེ་གསེར་རེད། མི་མང་གི་ཁ་དེ་སྡུག་རེད་ཟེར། འོ་དེ་རེད་གཅིག་པ་གཅིག་ད་དེ། དེ། ཁྱེད་ཚར་སོང་། ད་ང་ཚོ་སོ་སོ་གི་ད་ལག་ཆ་དེ་ཁྱེར་ན་འགྲོ་དགོས་རེད། ང་ཚོ་གང་དེ། ང་ཚོ་བལ་ཊི་ནི་མི་འདུག་འོ་དེ་ལག་ཆ་དེ་ཁྱེར། དེ་མ་ཤོང་མི་འདུག་ད་ཚར་སོང་། ད་ང་ཚོ་ག་རེ་བྱས་རེད། དེ་ཕྱིན་ནས་ད་གུང་སེང་རེད་ར། དེ་ཕྱིན་ནས་ག་རེ་བྱས་རེད། ད་གི་ད་གི་བྱས་རེད། ད་དེ་རིང་བརྙན་ཐུང་དཔེ་རིང་པོ་ཆགས་ས་རེད་བསམ་བསམ་བྱེད་འདུག་ཚང་མ་གི་བརྙན་ཐུང་དེ་ཉེ་བོ་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ང་ཚོ་དངོས་གནས་དེ་རིང་གི་གནམ་གཤིས་ལ་ལྟ་ན་ད་དངོས་གནས་ཡག་པོ་ཞིག་འདུག་ཨོ་ཝའོ། ཡིན་ན་སུན་ད་དེ་རེད་ཧེ། ཡིན་ན་སུན་ད་དེ་རེད་ཧེ། དེ་ཡག་ཨེ་ཁོ། རྣམ་པ་ཚོ་ག་རེ་གཟིགས་ཀྱི་ཡིན་ན་མ་སོ་ཡ། ང་ཚོ་མིག་གིས་མཐོང་དུས་སུ་དཔེ་སྙིང་རྗེ་པོ་མཐོང་གི་འདུག་ཅེས། འདི་ནས་རེད་ཤག་ད། ད་འགྲོ་གི། ང་ཚོ་གི་ཡུ་ར་དེ། ད་ང་ཚོ་ཚར་སོང་། འོ་དེ་ཚེ་ཨ་ནི་ཆོས་ར་དང་དེ་ཚོ་དང་ཚང་ཚར་སོང་། ངས་ཁྱེད་རང་ཅིག་བ་དེ་ཤག་ད་ད། ད་ཚང་མ་ལས་ཚར་སོང་། ཨ་ཅིག་ཡ་གའི་སི། རྩེད་མོ་རྩེ་གི། རྩེད་མོ་རྩེ་གི། ཆ་མ་མཉམ་རྩེད་མོ་རྩེ་གི། ཡ། འདི་ལ་ཤེས་རེད། ད་ང་ཚོ་ཆ་མ་སྦྱིན་བདག་ཅིག་བྱེད་རོགས་བྱེད་ལས་ད། ཨ་ཡ། ཁྱེད་རང་གིས་འདི་ཡང་སྐྱ་ཡིན་པས་ད། ཨ་ཡ་འདི་སྐྱ་ཡིན་པས། སྐྱ་ཐུབ་ཀྱི་མ་རེད། ཨ་ལེ། མི་ཤིན་ཏང་ལ་表演ཟེར་གྱི་ར་དེ་རིང་ཁོ་ཚོ། ཁྱེད་རང་འདི་ན་ཚོས་ཁོ་ཚོ་གཉིས་སྐོར་ར་རྒྱག་རེད། ཨ་མ་གོ་གོ། ཨ་མ་ད་འདི་འདི་ཡི་ཚེ་སོང་། ང་ཚོ་གཟའ་ཉི་མ་རྟག་པར་ག་དུས་ཡིན་ན་ཡང་གཙང་མ་བཟོ་གི་ཡོད་རེད་དེ། དེ་ང་ཚོ་དཔེ་ཆ་ནང་ལོགས་གསུངས་པ་ནང་བཞིན་ལམ་རིམ་ནང་ལོགས་གསུངས་པ་ནང་བཞིན། བྱི་དོར་བྱས་ལ་གནས་ཁང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར། བྱི་ཟེར་དུས་ཙམ་པ་ཚུར་གད་སྙིགས་རུག་རུག་བཟོས། ཨ་ནི་དོར་ཟེར་དུས་མར་གཡུག་ཡ་རེད། དེ་ཚང་མ་ལོ་ང་ཚོ་སོ་སོ་གི་སེམས་བློ་བཏང་ཐུབ་ན། ལས་ཀ་གུ་ཀྱོག་ག་རེ་བརྒྱབ་ནས་དེ་ཚང་མ་ལོ་ཉམས་ལེན་གྱི་གྲངས་ལ་འགྲོ་གི་ཡོད་རེད། སེམས་བློ་བཏང་མ་ཐུབ་ན་ནི་དེ་ནི་ཚར་རེད། ཉི་མ་ད་ག་རེ་གཟའ་ཉི་མ་རྟག་པར་གཙང་མ་བཟོ་གི་རེད། ཁོར་ཡུག་ཆ་ཚང་གཙང་མ་བཟོ་གི་ཡོད་རེད། དེ་སྐྱིད་པོ་ཞེ་དྲག་འདུག་ཨོ་ཙི་ཙི་ནང་གི་ལ། ལགས་སོ། ང་ཚོ་གི་རྒན་གོ་ལ་རེད། ད་ཁྱེད་རང་ཚོ་དངོས་གནས་ཁོ་ར། ཚང་མ་ལོག་གི་དཔེ་ཡག་པོ་བྱེད་ཀྱི་འདུག་དཔེ་དགའ་བོ་འདུག་ང་ཚོའི་ཆོས་ལགས་དེ་ཚོ་དཔེ་ཁ་ལ་ཉན་པོ། ལས་ཀ་འཇོན་པོ། དཔེ་ཆ་ལྟ་ན་དཔེ་ཆ་ལྟ་ཡ་ལ་དགའ་བོ། སློབ་སྦྱོང་བྱེད་ཡ་དགའ་བོ། དཔེ་ཡག་པོ་འདུག་ཚང་མ་ལོག་ལ་རྗེས་སུ་ཡི་རང་ཞུ་གི་ཡོད་དོ། ཐུགས་རྗེ་གནང་གི་ལ། ལགས་སོ། ད་དེ་ང་ཚོ་གི་དེ་དེ་རེད་ཤག་ཨ་ནི་དེ་དེ་ཆོས་ར་ད་ལྟ་ང་ཚོ་གཙང་མ་བཟོ་ཡ་རེད་ཅེ་ལ། ཨ་ནི། དེ་རེད། ང་ཚོ་གི་ཚོང་ཁང་དེ་ཚོང་ཁང་ཆུང་ཆུང་ཅིག་ཡོད་རེད། དེ་རྒྱབ་སྒོ་དེ་ལ་ཅིག་ཡོད་རེད་ར། ད་དེ་གལ་སྲིད་རྣམ་པ་ཚོ་གི་ནི་ཞབས་བརྟན་ཕུལ་ཡ་ནི་ད་ལས་ཁུངས་དང་དེ་འདྲ་མ་མཐོང་བ་ཡིན་ན་ཁ་གཏད་ཁོ་རང་དེ་ནི་ཡ་ཁ་གཏད་བྱས་ང་ཚོ་གི་དེ་ལས་ཁུངས་རེད། ལས་ཁུངས་ནང་ལ་སོའི་ལས་ཁུངས་དེ་ང་ཚོ་གི་ལས་ཁུངས་དེ། ང་ཚོ་གི་ཡ། དེ་དེ་རྒྱ་སྒོ་ཆེ་དེ་རེད། རྒྱ་སྒོ་ཆུང་བ་དེ་སྒང་ན་ཡོད་རེད་ར། ཆུང་བ་ནས་སླེབས་ནས་ནི་ཕ་གི་ཕ་ནི་མ་ཁ་གཏད་སླེབས་ཡོད་རེད་ར། དེ་ནས་ཆེ་ཁ་གཏད་ཆེ་འདི་ནས་ཨ་ནི་ཚོ་ཤ་ཡོད་རེད། འོ་ནི་ཁ་གཏད་མ་སླེབས་ཆེ་ང་ཚོ་གི་ལས་ཁུངས་དེ་རེད་ད། མཐོང་གི་དེ། ཨོ་དེ་རེད། ང་ཚོ་གི་ལས་ཁུངས་དེ། ད་ལས་ཁུངས་དེ་ག་དུས་སྒོ་ཕྱེ་གི་རེད་ཞུ་བ་ཡིན་ན། ང་ཚོ་ཞོགས་པ་ཆུ་ཚོད་9་པ་ལ་ལས་ཁུངས་སྒོ་ཕྱེ་གི་རེད། ཨ་ནི་དགོང་དག་ཆུ་ཚོད་5་པ་ནས་སྒོ་རྒྱག་གི་རེད། ད་གཟའ་ཉི་མ་དང་ག་དུས་ན་སྒོ་ཕྱེ་ཕྱེ་པ་རེད། ཡིན་དུས་སྐབས་སུ་ལ་རྣམ་པ་ཚོ་གི་ཞབས་བརྟན་དང་ཡིན་ན་ང་ཚོ་ཨ་ནི་འཛུལ་ཡ་ཡིན་ན་རེད། ག་རེ་ཡིན་ན་ལས་ཀ་ལས་ཁུངས་དེ་ན་ཡོད་ཞུ་ཡ་ཡིན་ཡ། ཨ་ནི་ཁ་གཏད་ཅིག་དེ་ནས་ཡ་ག་བ་ཡོད་རེད་ལབ་ན། ང་ཚོ་གི་ཨ་ནི་མཆོད་མེ་ཕུལ་ས་དེ་ང་ཚོ་གི་འདུ་ཁང་དེ་འདུག་ཨ། ཆོས་ར་དེ་ནས་ཡར་འགྲོ་བྱས་འདུ་ཁང་རྒྱབ་ལ་ཡོད་རེད། དེ་འདུ་ཁང་དེ་འདུག་ཨ། དེ་འདུ་ཁང་། འདུ་ཁང་མཐོང་དེ་རྣམ་པ་ཚོ་མཇལ་གྱི་ཡིན་ན། ཨོ་དེའི་འདུ་ཁང་གི་ཨ་ནི་རྒྱབ་ལོགས་ལ་ང་ཚོ་གི་ག་རེ་ཡོད་རེད། མཆོད་མེ་ཕུལ་ས་ཡོད་རེད། ད་ལྟ་ང་ཚོ་དེ་ང་ད་ལྟ་ག་བར་སླེབས་བསྡད་ཡོད་ཞུ་བ་ཡིན་ན། ཨ་ནི་ད་ལྟ་ད་གལ་སྲིད་རྣམ་པ་ཚོ་ཨ་ནི་ད་ག་རེ་ཟེར། ང་ཚོ་གི་ད་ཡིག་ཚང་ལ་འབྲེལ་བ་བྱེད་དགོས་ན་རེད། ཡིག་ཚང་ལ་དེ་རེད་དོ། ཡིག་ཚང་དེ་དོ་ཁ་གཏད་ཁོ་རང་དེ་སུན་དགེ་འདུན་ཆོས་གླིང་གི་འདུ་ཁང་དེ་ག་རེ་ཟེར། འདུ་ཁང་ཟེར། ཡིག་ཚང་དེ་རྒྱ་སྒོ་ཆེ་འགྲམ་ལ་ཡོད་རེད། འོ་འདི་འདི་ཁ་གཏད་བྱས་ནས་དེ་ནས་ཡར་བྱས་ཕེབས་བྱས། དེ་ནས་ཡར་འགྲོ་བྱས་ཡ། ཨ་ནི་འདི་ལ་ཕེབས་བྱས་འདི་ནང་ལ་ང་ཚོ་གི་དཀོན་གཉེར་ལགས་བཞུགས་ཡོད་རེད། དཀོན་གཉེར་ལགས་ཀྱི་དེ་ག་ལབ་དགོས་རེད། ཤ་དེ་ན་ཡོད་རེད། ང་ཚོ་གི་སྒང་ནས་འདུ་ཁང་འདུག་ཨ། འོ་འདི་དེ་ཁ་གཏད་བྱས་ལས་ར། དེ་ནས་ཡ། དེ་ནས་ཁ་གཏད་ཕེབས་ཕེབས། འོ་འདི་ག་རེ་བྱས་ན། ཁ་གཏད་ཕེབས་བྱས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 ། ང་ཚོ་གི་དཀོན་གཉེར་ལགས་གཉིས་དེ་ལ་བཞུགས་ཡོད་རེད། ད་ང་ཚོ་དཀོན་གཉེར་ལགས་གཉིས་གཙང་མ་བཟོས་བསྡད་ཤག་ཉི་མ་རྟག་པར་བྱས་ང་ཚོ་གཙང་མ་བཟོ་གི་ཡོད་རེད། ད་དཀོན་གཉེར་ལགས་དེ་ལ་བཞུགས་ཡོད་རེད། ད་རྣམ་པ་ཆ་ཚང་དེ་ཕ་གི་ནས་ཁ་གཏད་ཕེབས་ར་དེ་ལ་ཡོད་རེད། ཏིང་ཏིང་ཏིང་བྱས་ཨ་ནི་དེ་ལ་དཀོན་གཉེར་ལགས་འབྲེལ་བ་བྱས། ཨ་ནི་མཆོད་མེ་ཕུལ་ས་ཡོད་རེད། ཡག་པོ་ཡོད་རེད། ཕ་གི་རྒྱབ་ལོགས་ལ། འདི་ལ་དཀོན་གཉེར་ལགས་གཉིས་གཙང་མ་བཟོ་བསྡད་ཤག་ང་ཚོ་དུས་དང་རྣམ་པ་ཀུན་ཏུ་ང་ཚོ་འདི་ཤ་ལབ་དགོས་རེད། ང་ཚོ་གི་འདུ་ཁང་འདི་གཙང་མ་བཟོ་དགོས་རེད། དེ་མ་ཟད་ཆུ་ལོས་ཡང་གཙང་མ་བཟོ་གི་ཡོད་རེད། ད་ང་ཚོའི་འདུ་ཁང་འདི་བྱ་བ་ཡིན་ན་འདི་ནས་ཡང་དེ་ཐོན་བཞག་དགོས་ར། དེ་ང་ཚོ་གི་འདུ་ཁང་རྙིང་པ་འདི་རེད། འདུ་ཁང་གསར་པ་འདི་སྒང་ལ་ཡོད་རེད། ད་དེ་འདིར་ཆོས་གཡོག་ལགས་ག་རེ་བྱེད་ཀྱི་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ད་ང་ཚོ་གཙང་མ་བཟོ་གི་ཡོད། དེ་རིང་གཟའ་ཉི་མ་རེད་ར། ཉི་མ་མཐའ་མ་རེད། ཉི་མ་ཚང་ང་ཚོ་གཙང་མ་བཟོ་གི་ཡོད། ད་ངས་རྣམ་པ་ཚོ་ལ་ག་རེ་བྱེད་ན་ངས་དེ་ཡིག་ཚང་དང་བཅས་ཀྱི་དེ་ང་ཚོ་གི་འདུ་ཁང་དེ་ག་རེ་བྱེད་ན་འདུ་ཁང་གི་བརྙན་འདུ་ཁང་དང་བཅས་ཨ་ནི་ད་ང་ཚོ་དཀོན་གཉེར་ལ་ག་རེ་བྱེད་ན་སྟོན་ཡིན་ཞུ་བ་ཡིན་ན། ང་ཚོ་ད་མཚམས་མཚམས་ལ་ང་ཚོ་མེད་པའི་སྐབས་ལ་ཚང་མ་ཨ་ནི་འཛིན་གྲྭ་དང་འགྲོ་དེ་ནི་མེད་པའི་སྐབས་ལ་ཨ་ནི་ད་ང་ཚོ་དཀོན་གཉེར་ལགས་ཀྱི་ཤ་ག་བ་ཡོད་པ་དང་མ་རྙེད་ཨ་ནི་མཆོད་མེ་ཕུལ་ས་མ་རེད་པས། དཀའ་ལས་ཤིག་འདུག་འོ་དེ་བྱས་ཙང་ངས་རྣམ་པ་ཚོ་ཚང་མ་སྟོན་ཡིན། ད་ངས་བརྙན་ཐུང་གཟིགས་ཀྱི་ཡིན་ན་ཕར་ཚུར་ཨ་ནི་བསྐུར་རོགས་གནང་ཞུ་ཡ་ཡིན་ར། ད་ང་ཚོའི་ཞབས་བརྟན་དང་ཨ་ནི་མཆོད་མེ། ད་མཆོད་མེ་ཡིན་ན་བརྒྱ་མཆོད་སྟོང་མཆོད་ཆ་ཚང་ཡོད་རེད། ད་ག་ནང་བཞིན་ཨ་ནི་ང་ཚོ་གི་ ག་རེ་ཟེར་དེ་ཡིག་ཚང་ལ་ཨ་ནི་ཞབས་བརྟན་ཕུལ་ཡ་ཡིན་ན་ད་ཞབས་བརྟན་ལ་དཔེ་མང་པོ་ཡོད་རེད། རྣམ་པ་ཚོ་ཚང་མ་ལ་མ་ཞུས་ནས་ཞུས་ཚར་བ་ཡིན། དེ་ག་ནང་བཞིན་ངས་ད་ལྟ་དེ་རིང་འདི་ལ་ངའི་བརྙན་ཐུང་གི་འོག་ལ་ཆ་ཚང་ཅིག་བླུགས་བཞག་གོ། ཨ་ནི་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། ད་ང་ཚོ་གི་འདུ་ཁང་འདི་འགྲམ་འདི་ལ་འདུག་ཨ། སྒེའུ་ཁུང་དང་པོ་མཐོང་གི་འདུག་འོ་དེ་ག་རང་ང་ཚོ་གི་དཀོན་གཉེར་ལགས་ཞུ་གི་ཡོད་རེད་ཞུ་ཡ་ཡིན་ཡ། ད་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡང་ལ་མཉེས་པོ་བྱུང་བའི་རེ་བ་ཡོད། གང་མང་མང་ང་ཚོ་གི་ཨ་ནི་དགོན་པ་ལ་འབྲེལ་བ་གནང་རོགས་གནང་། ཞབས་བརྟན་ཕུལ་ཡ་ཡིན་ན། ལས་ཁུངས་འདི་རྗེས་ལ་སྟོན་དགོས་ལོ་ང་ད་ལྟ་ཤར་ལ་འགྲོ་ཡ་ཡིན། འདི་ཞེས་ང་རིང་དེ་རིང་ང་ག་རེ་བྱས་རེད་ལབ་ན། ད་ང་ཚོ་རང་སྦྱོང་བྱས་ཡིན། རང་སྦྱོང་། ག་རེ་བྱས་ན་འདི་སང་ཉིན་གནངས་ཉིན་ང་ར་ནི་མ་བྱན་རེད་ཤག་ར། འོ་དེ་ག་ཚོ་དེ་རིང་རང་སྦྱོང་གུང་སེང་རེད། ཡིན་ན་ཡང་ད་ཉི་མ་ཕྱེད་ཀ་ཅིག་ང་རང་སྦྱོང་བྱེད་དགོས་བསམ་བྱུང་། དེ་ལ་ང་ཚོ་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་དེ་ག་ནང་བཞིན་ཨ་ནི་ད་གང་ལ་དེ་ལ་ག་རེ་ཡག་པོ་མེད་ཡོད་མ་རེད་ལ། མཚམས་མཚམས་པིའུ་ལེགས་ར། པིའུ་ལེགས་ཆེད་དུ་ལ་ང་ཚོ་པིའུ་ལ་ཞེད་སྣང་ཁོ་ཡ་ཆེད་དུ་དེ། དེ་ང་ཚོ་དེ་རྒྱུག་པ་དེ་ཁྱེར་ནས་བཞག་གི་ཡོད། དེ་རྒྱུག་པ་ཚག་ཚག་འདྲ་བོ་བྱས་ན་པིའུ་འགྲོ་གི་རེད། ད་དེ། དེ་རྒྱུག་པ་དེ་ང་ཚོ་གི་པིའུ་དེ་ནས་ཡང་ལེགས་ར། དེ་འདྲ་འདྲ་བོ་བྱས་ན་ཡང་། དེ་ཡག་པོ་མཐོང་གི་རེད། ད་ཡུལ་ལྗོངས་དེ་འདྲ་ཡག་པོ་མཐོང་གི་རེད་ང་ཚོ་གི་དེ་གང་ནས། ད། ད་ག་ནང་བཞིན་ཡག་པོ་ཞིག་མཐོང་གི་རེད། ད་དེ་ལ། དེ་འདྲ་ཡུལ་ལྗོངས་དཔེ་ཡག་པོ་མཐོང་གི་རེད་དེ། དེ་ནས་ཡང་ཆ་ཚང་ཅིག་མཐོང་གི་འདུག་ད་ང་ཚོ་སྒང་ལ་རི་སྒང་ལ་ད་ལྟ་གནམ་གཤིས་དེ་ནས་མཐོང་གི་འདུག་རི་སྒང་ལ། ང་གི་དེ་དོ་ད་ལྟ་ང་ཚོ་གི་ད་ལྟ་དེ་ཡུལ་ལྗོངས་ཅིག་མཐོང་གི་འདུག་འོ་འདི་ག་རེ་འདྲ་བོ་འདུག་ལབ་འདི་ར། ད་ལྟ་ང་ཚོ་དེ་ཡུལ་ལྗོངས་ཅིག་མཐོང་གི་འདུག་འོ་འདི་ག་རེ་འདྲ་བོ་འདུག་ཞུ་བ་ཡིན་ན། ང་རང་གི་ནང་དུ་ནང་ནས་ཡུལ་ལྗོངས་དེ་འདྲ་གཅིག་པ་གཅིག་རྐྱང་མཐོང་གི་རེད། ཕ་ཚོས་ང་ཚོ་ད་ང་ཚོ་བསྡད་ས་དེ་ག་རེ་ཞུ་གི་རེད་ལབ་ན། ང་ཚོ་མོན་ཟངས་ལམ་ལབ་ཀྱི་རེད་ར། མོན་ཟངས་ལམ་ལབ་དུས། ད་མོན་ཟངས་ལམ་ནང་ད་ང་ཚོ་མཐོ་ཤོས་གང་ན་རེད། ད་ག་རེ་ལབ་དགོས་རེད། མོན་ཟངས་ལམ་དེ་ད་བུ་ཊན་དང་དེ་ཡ་ཟེར་ནས། ད་བུ་ཊན་ནི་ང་ཚོ་དེ་ནས་ཡར་འགྲོ་ནས་བུ་ཊན་ལ་ཉི་མ་གཅིག་ལ་སླེབས་ཀྱི་ཡོད་ས་རེད། དེ་ད་ང་ཚོ་མོན་རྟ་དབང་གི་ཡུལ་ལྗོངས་གཅིག་པ་གཅིག་རྐྱང་རེད་ཤག་ཡོད། འདི་འདྲ་རེད་ཤག་མཁའ་རླུང་གཙང་མ་རེད་ཤག་ད་ལྟ་ར་རྡ་རམ་ས་ལ། དེ་ཡིན་ང་རང་དཔེ་ཆ་ངོ་མ་དེ་ཁྱེར་དྲན་པ་ཅིག་ཤི། ད་ང་ཚོ་ངོ་མ་འདི་ག་རེ་རེད་ལབ་ན། གཟུགས་པོ་གཞི་གཅིག་མཐུན་རེད། ད་ལྟ་ང་ཚོ་གཟུགས་པོ་གཞི་གཅིག་མཐུན་དེ་ང་ཚོ་ད་ལོ་ང་ཚོ་གཞུང་འདི་ག་རེ་རེད་ལབ་ན་གཟུགས་པོ་གཞི་གཅིག་མཐུན་རེད། དེ་ནང་ལ་ཕར་ཕྱིན་གྱི་གཟུགས་པོ་བཞི་གི་ནི་ཆ་ཚང་བསྡུས་བསྡུས་ཅིག་གསུངས་ཡོད་རེད། དགེ་འདུན་20་དང་ནི་བསམ་གཟུགས་དེའི་སྐོར་ལ་གསུངས་ཡོད་རེད། ནི་ཞི་གནས་སྒོམ་སྟངས། ད་ཞི་གནས་སྐོར་ལ་དེ་འདྲའི་མང་པོ་གསུངས་བཞག་ཡོད་རེད། དངོས་གནས་སངས་རྒྱས་ཀྱི་བཀའ་དེ་དངོས་གནས་མཇལ་ཡག་གི་ང་ཚོ་སྐལ་བ་བཟང་པོ་ཞིག་ཐོབ་བཞག་ར། དེ་ག་ནང་བཞིན་ད་ལྟ་ང་ཚོ་བཀའ་དེ་ལ་ང་ཚོ་སློབ་སྦྱོང་བྱས་ཡང་འདི་ནས་ལས་སླ་བོ་ད་ཡོད་མ་རེད་ར། བྱས་པ་ཡིན་ན་ང་ཚོ་ཡི་གར་དེ་སྐོར་ལ་ག་ལོག་རེད། དེ་སངས་རྒྱས་ཀྱི་བཀའ་དེ་དོ། སྦྱང་བ་ཡིན་ན་ཕན་ཐོགས་མ་ཞིག་ག་རེ་ཟེར་དེ་གནོད་ལ་ནི་བཤད་ཀྱི། སྦྱང་དགོས་ཞུ་ཡ་ཡིན་ན་དེ་རིང་ང་ཚོ་ཁ་སང་མཚན་ཉིད་ར་སྔ་མ་སྔ་མ་ཞེ་དྲག་ཞིག་མ་བཏང་ཡོད། དེ་འདྲ་མཚན་ཉིད་མཁྲེགས་པོ་ཁ་ཤས་ཤིག་འདུག་མཁྲེགས་པོ་ལ་རིང་པོ་ར། དེ་འདྲ་འོ་དེ་ད་ལྟ་ང་དེ་སྦྱང་དགོས་བསམ་བྱུང་། དེ་ན་ཡོད་རེད། དེ་ནང་ལ་མཚན་ཉིད་གསུངས་བཞག་ཡོད་རེད། འོ་འདི་ནི་སྦྱང་ཡིན།